གསུམ། སྣུམ་ཚོགས་ཀྱི་ལག་ལེན། སྣུམ་ཚོགས་གོང་སྨོས་མར་འཁོར་བཙོས་པའམ་མཁར་སྒོང་སྲིན་གྱི་སྣུམ་དུ་བཙོས་གང་ཡང་རེའི་ནང་གཏུམ་པའི་ཚོགས་ཀྱིས་རླུང་ནད་གཟེར་འཇོམས་པར་བྱེད། འདི་འགའ་ཞིག་ཧོར་གྱི་མེར་གསུངས་ཀྱང་མེ་བཙར་མི་གཏོགས་དུག་ལ་གཏོགས། ཅེས་པ་སྟེ། ད་ལྟའི་དེ་མ་རིན་པོ་ཆེ་གིས་ད་རིང་གསུངས་པའི་གི་ཧོར་གྱི་མེ་བཙའ་དེ་དེ་ནི་ད་རེས་གོང་གི་དེ་རེད། འདི་སྣུམ་ཚོགས་རེད་མ་གཏོགས་མེ་བཙའ་མ་རེད་གསུངས་པ་དེ་རེད་འདུག་ཞེས་པ་སྟེ། སྣུམ་ཚོགས་སམ་སྣུམ་དུགས་ནི་སྔོ་སྨན་གོང་སྨོས་ཀྱི་འབྲས་བུ་ཁྱོར་བ་གང་ཙམ་བརྡུངས་ལ་མར་འཁོར་བཙོས་པ་རས་ཀྱི་ནང་དུ་གཏུམ་པའམ། མཁར་སྒོང་སྟེ་རྡོ་དཀར་སྒོང་སྲིན་གྱི་གང་རུང་སྣུམ་དུ་བཙོས་པ། ད་ལྟའི་སྲིན་གྱི་དམིགས་བསལ་དགོས་པའི་རྒྱུ་མཚན་ཅི་མི་ཤེས། དེ་འདྲ་དཀར་སྒོང་དེ་ཚ་པོ་བྱས་ནས་དེ་འདྲ་སྣུམ་དུགས་བྱེད་དུས་གཅིག་ནས་དཀར་སྒོང་ཁོ་རང་གི་ད་ནུས་པ་ཡོད་ཀྱི་རེད། གཉིས་ནས་ད་ད་གིན་གྱི་སྣུམ་ཚོགས་དེ་ལས་སླ་པོ་གྲང་ཐུབ་ཀྱི་མ་རེད། ཨེ་མ་ཚོ་ཕ་ལ་ལྟ་ན་ཚ་པོ་ཏོག་ཙམ་བྱས་ཚུར་ཁོང་དེ་ལམ་སང་གྲང་འགྲོ་གི་འདུག་བ། ཨ་ནི་ནང་དུ་ན་ཁོ་རང་རྡོ་ས་དེ་གཏུམ་ཤོས་དེ་རྡོ་དེ་མ་གྲང་བར་དེར་དེ་ནི་ཚོགས་དེ་ཚ་པོ་བྱས་བསྡད་ཡག་རེད། སྣུམ་དུ་བཙོས་པའམ་ཡང་ན་དཀར་སྒོང་། བྱ་སྒོང་ཙམ་མེ་ལ་བསྲེགས་པ་ལག་པས་རེག་མི་བཟོད་པར་སྐམ་པས་བཟུང་ནས་གོང་སྨོས་ཀྱི་གཅེར་དུ་བཞག་པ། རས་ཀྱིས་བཏུམས་ཏེ་དཀར་སྒོང་མ་གྲང་བར་དུ་དྲོད་ལྡན་བདུག་པའི་ཚོགས་ཀྱིས་རླུང་ནད་ཀྱི་གཟེར་རིགས་རྣམས་འཇོམས་པར་བྱེད་པ་འདི་ལ་འགའ་ཞིག་གིས་ཧོར་གྱི་མེ་བཙའ་ཡིན་པར་གསུངས་ཀྱང་མ་ཡིན་གྱི། འདི་ནི་དུགས་ཀྱི་ཁོངས་སུ་གཏོགས་པ་ལས་མེ་བཙའི་ཁོངས་སུ་མི་གཏོགས་སོ་ཞེས་པའོ། བཞི། ཡོངས་གྲགས་སྐྲ་མེའི་ལག་ལེན། སྤྱི་འདུས་སྐྲ་བའི་མེ་བཙའི་ལག་ལེན་ནི། རྒྱས་པ་ལོགས་སུ་བཤད་ཡོད་འདིར་མ་དགོས་ཞེས་པ་སྟེ། གཞན་ཡང་སྤྱི་འདུས་སྐྲ་བའི་མེ་བཙའི་ལག་ལེན་ནི། རྒྱས་པ། མེ་བཙའི་གདམས་པ་རྒྱས་སྤྲོས་གསལ་སྟོན་ཤེལ་དཀར་མེ་ལོང་ཞེས་པ་ཞིག་ཁོ་བོས་ལོགས་སུ་བྲིས་པའི་ནང་ཞིབ་ཅིང་གསལ་བར་བསྟན་ཡོད་པས། འདིར་བཤད་མ་དགོས། གལ་ཏེ་ཞིབ་གསལ་རྒྱས་སྤྲོས་ཤེས་པར་འདོད་པ་རྣམས་ཀྱིས་དེར་གཟིགས་པར་བྱའོ་ཞེས་སོ། དེ་དེ་མ་རིན་པོ་ཆེ་གི་མེ་བཙའ་གི་ལག་ལེན་ཤེལ་དཀར་མེ་ལོང་ཞེས་པ་དེའི་ནང་ད་མེ་བཙའ་རྒྱས་པ་ཅིག་ཆ་ཚང་གསུངས་པ་དེ་རེད། ལྔ། མེ་དཔྱད་ལག་ལེན་གྱི་མཇུག་བསྡུ་བ། དེ་ལྟར་མེ་དཔྱད་23གྱི་ལག་ལེན་རིམ་པ་གཞུང་མི་གསལ་རིམ་མོ། དེང་སང་ཚ་གྲང་ཤན་འབྱེད་མེད་པར་གཉིས་ཀ་བསྲེག་དང་ཚ་གྲང་འཐབ་པ་བསྲེག་ཚ་བར་བརྡུངས་ནས་མྱུར་དུ་གསོད་པ་དང་། ཚ་ཆུར་བསགས་ནས་མངོན་སུམ་གསོད་མང་མཐོང་། སྐྱེས་མ་སོགས་ཀྱི་སྙིང་རྗེ་མེད་པ་འགའ། ཤེས་མེད་ཕོད་པ་འཆལ་ཏེ་ཤན་འབྱེད་དངོས། ཞེས་པ་སྟེ། དེ་ལྟར་འཕྲུལ་གྱི་མེ་བཙའ་10དང་། གཏེར་སྦས་མེ་བཙའ་11། སྣུམ་ཚོགས་གཅིག་ཡོངས་གྲགས་སྐྲ་མེ་བཅས་མེ་དཔྱད་23གྱི་ལག་ལེན་རིམ་པ་འདི་དག་མང་ཆེ་བ་གཞུང་ལས་དེ་ཙམ་མི་གསལ་བས། ད་ལམ་འདིར་ཕྱོགས་གཅིག་ཏུ་བསྡུས་ནས་གསལ་བར་བཀོད་པའི་རིམ་པའོ། དེ་ཡང་མེ་དཔྱད་ཀྱི་ལག་ལེན་སོགས་དཔྱད་ལུགས་གང་ཡང་རུང་དང་མི་རུང་བ་དང་རིང་དང་མི་རིང་བ། ཐམས་ཅད་བརྟག་པ་དང་དཔྱད་པ་ཞིབ་མོས་རྟོགས་པར་བྱེད་དགོས་པ་ལས། དེང་སང་ནད་ཀྱི་ཚ་གྲང་དབྱེ་བ་མི་འབྱེད་པར་ཚ་གྲང་གཉིས་ཀ་གང་བྱུང་དུ་བསྲེག་པ་དང་། ཚ་གྲང་འཐབ་པ་བསྲེག་པའི་ནད་གཞི་ཚ་བར་བརྡུངས་ནས་མྱུར་དུ་གསོད་པ་དང་། སྐྱ་རྦབ་སོགས་ཚ་ཆུར་བསགས་ནས་ནད་པ་མངོན་སུམ་དུ་གསོད་པ་མཐོང་ངོ་། ཀྱེ་མ་ཀྱེ་ཧུད། མ་ཤེས་ཤེས་མདོག་དང་ཤེས་ཀྱང་ནད་པའི་ཚེ་སྲོག་ལ་སྣང་ཆུང་བྱེད་པ། རྒྱུ་ནོར་ཁོ་ནའི་ཆེད་དུ་སྨན་པའི་ཆ་བྱད་འཆང་བའི་ཟོག་རྒན་སྙིང་རྗེ་མེད་པ་ཤེས་མེད་ཕོད་པ་ཆེ་བ་འདི་རྣམས་ནི་མཆེ་བ་མ་བརྩེགས་པའི་འཆི་བདག་གཤིན་རྗེའི་ཕོ་ཉ་དངོས་སོ་ཞེས་པའོ། ད་ཆོས་ལུགས་རིག་འཛིན་ད་ཆོས་ལུགས། ད་ང་ཚོ་ད་ལྟ་དེ་སྨན་དཔྱད། འདི་ཚོ་ཚང་མ་ལ་ད་ནི་སྨན་ལྷ་ལོག་པའི་གི་ཉེས་པ་ཟེར་མི་དེ་ད་མེད་པ་གཅིག་ཡོད་ས་མ་རེད། མི་ཡུག་ཧུ་ཙོ་ཡོང་ཟེར་བ་ང་ཚོས་དེ་འུ་ཏུ་འུ་ཧུ་ཙོ་ཡོང་ཟེར་དེ་འདྲ་ཟེར་གྱི་འདུག་དེ་བྱེད་དུས་རེད་ད་དོག་དངོས་དེ་འདྲ་མ་རེད་དེ། དེ་ནི་ད་མང་དྲགས་པ་དང་ཡང་ན་དེ་ནི་ནོར་བ་དང་ད་དེ་འདྲ་ལ་སོགས་པ་གི་ཉེས་པ་དེ་ཡོང་ཐག་ཆོད་རེད་འདུག་སྨན་ལ་དཔྱད་ལ་དེ་ནང་བཞིན་གྱི་དེ་ནི་ད་ལྟ་ང་ཚོ་ད་ལག་ལེན་གི་དཔྱད་ལྔ་སོགས་ལ་སོགས་པ་ལ་ད་དགེ་མཚན་དང་སྐྱོན་གཉིས་ཀ་མེད་པ། ད་ནི་བཅོས་དུས་ཀྱི་ཨ་འཇུ་ཡིན་པ་དེ་འདྲ་ཁྱོན་ནས་འོང་། དེ་བྱེད་དུས་སྨན་པ་ཐམས་ཅད་ཀྱིས་ད་རེས་རྒྱུད་ནང་ལ་གསུངས་པ་གི་དེ་ནི་རུང་དང་མི་རུང་། ནད་གཞི་བརྟག་པ་དང་རིང་དང་མི་རིང་དུས་ཚོད་བརྟག་པ་དང་གསུངས་པ་དང་དེ་སོགས་དེ་ནི་དེ་ནང་བཞིན་གྱི་ད་མེ་བཙའ་དང་གཏར་ག་དེ་སོགས་གདབ་ཐབས་དང་གདམས་མིག་དང་དེ་སོགས་ལ་སོགས་པ་ཅིག་ཚད་ལྡན་ན་ཅིག་གསུང་དགོས་འདུག་མི་ཚེ་དེ་ནི་དེ་མ་བྱས་པ་ཡིན་ན། མི་ལ་ལྷག་པར་དུ་དེ་ནད་པ་ལ་ད་མི་ཐུབ་རྒྱུ་ཟེར་དུ་ཅི་ཡོད་ལེ་མ་རེད། དེ་ནི་ང་ཚོ་ད་ཆི་ཟེར་དགོས་པོ། མེ་བཙའ་དེ་ཚོ་ག་ཚད་བཞག་བཞག་ན་དེ་ནི་ད་ནད་པ་གི་ཧ་ལམ་ཟིན་ད་དེང་སང་ཡང་སྔ་མ་དང་འདྲ་གི་མ་རེད་མ། སྨན་པ་གི་ཁྱོད་རང་ག་ཚད་བསགས་ཡོད་དགོས་དང་ཁྱོད་རང་གཟུགས་པོ་ཁ་ལ་མེ་བཙའ་100་ཉིན་སྟབས་གཅིག་ལ་བཞག་དགོས་འདུག་ཟེར་ན་ལ་སོ་ཟེར་དེ་ནི་ཅི་བསྡད་བཞག་རྒྱུ་མི་ཚད་འོང་བ་ར། འོ་ང་ལ་ད་དེར་སུ་བཞག་མི་དགོས་ཟེར་ཟེར་ཉེན་ཡོད་མ་རེད། དེ་གཏར་ག་རྒྱག་པའི་གི་སྐབས་སུ་ལ་ཡང་ད་ནི་ད་དེང་སང་ང་ཚོ་རྩ་ཆེན་དེ་ཚོ་རྦད་དེ་དོར་ཆོད་བྱས། དེ་བྱས་ཡོད་དེ། ཁ་ཤས་རྩ་ལ་ཁྲག་ཐེབས་མི་ཐེབས་ཟེར་སྔོན་མ་གསུངས་ཡོད་པའི་རྒྱུ་མཚན་དེ་ཚོ། དེ་ནི་ཁོ་རང་གསུངས་པ་ནང་བཞིན་ལྟར་དེ་བྱས་དུས་ད་ནི་ཐེབས་མི་ཐེབས་དེ་འདྲ་འོང་རེད་མ་ཟད་རྦད་དེ་རྩ་ཆེན་གཅོད་ཡོད་ཅན་དེ། ད་ཁྲག་འབོ་མི་ཐུབ་པ་སོང་བ་རེད། དེ་འདྲའི་ཆོས་ནི་རེད་འདུག་རྩ་ཆེན་ཐམས་ཅད་སྒང་བཞག་བྱེད་དགོས། ད་ནི་འབྲིང་བ་ཐམས་ཅད་སྨྱུག་ཁ་བཅད། ད་ནི་ཕྲ་བ་ཐམས་ཅད་བཅད་དགོས་གསུངས་པ་ཡོད། འོ་དེ་བྱས་ཚར་དུས། ཁྲག་རྩ་དེ་ཚོ། ད་ང་ཚོ་ད་ལྟ་ཅིག་གྲོང་ཁྱེར་ནས་ཅིག་ཡིན་ན། ཆུ་དེ་ཚོ་འགྲོ་ས་གི་ད་管子དེ་ཚོ་རེད་འདུག་བ་ཆེ་ཆུང་། ད་ནི་ད་མི་གི་ཤ་ཁྲག་སྒྱུ་ལུས་ཨུ་སོ་ལ་སོགས་པ་ཡང་ཁོ་རང་ཡར་恢复བྱེད་རྒྱུ་གི་ནུས་པ་ཅིག་ཡོད་རེད་བ། དེ་བྱས་ཡོང་དུས་སྒང་བཞག་བྱས་བཞག་པ་དེ་སོགས་ཡིན་ན། དེའི་རྩ་དེ་དེ་མིན་དེ་ལུས་འདུག་དུས་ཁོ་རང་དེ་ནས་བཞག་བཞག་ན་དེ་ཚོ་ག་ལེ་ཟུམ་ཐུབ་ཀྱི་རེད་བ། ད་དེ་རྦད་དེ་བཅད་དེ་བྱས་བཞག་ན་ད་ནི་ཡར་འཁུམ་མར་འཁུམ་ཚར་དེ་ཁོ་རང་རང་རང་ལ་འཁུམ་ནས་དེ་བྱས་འགྲོ་ལེ་མ་རེད། ད་ཚུར་འབྱར་འོང་བྱེད་ཀྱི་ནུས་པ་ཡོད་ལེ་མ་རེད། དེ་བྱས་ཡོང་དུས་རྩ་ཆེན་སྒང་བཞག་དགོས་པའི་གི་རྒྱུ་མཚན་དེ་རེད་འདུག་ད་ཆུང་ཆུང་དེ་ཚོ་ཁོ་རང་ཡང་ཆུང་དྲགས་ནས་དེ་ནས་ཁོ་རང་མན་ཆད་དེ་ཆད་སོང་ན་ད་སྐྱོན་ཆེན་པོ་མི་བྱེད་པའི་དབང་གིས་དེ་ནས་གཅོད་ཆོག་པ་དེ་འདྲ་རེད་འདུག་ད་དེ་བྱས་དུས་ག་ཤེད་གཟུགས་པོའི་ཁ་ནས་ཁྲག་དེ་ཕར་ཐོན་ཐུབ་རོགས་བྱས་ནས་ཆོག་བསྡད་པ་ད་དེ་འདྲའི་ཆོས་ནི་རེད་མི་འདུག་འོ་དེ་བྱེད་དུས། ད་འདི་ཚོ་དཔྱད་ལུགས་དེ་ཚོ་ལ་ཚང་མ་ལ་དེ་ནི་རུང་དང་མི་རུང་རིང་དང་མི་རིང་། དེ་ནི་ད་དེ་ཚོ་ལ་སོགས་པ་ལག་ལེན་དེ་ཚོ་རྒྱུད་ནས་བཤད་པ་ནང་བཞིན། འོ་རྒྱུད་གཞུང་ནས་བཤད་པ་ནང་བཞིན་དེ་འདྲས་ཀྱི་མ་བྱུང་ན། ད་སྣང་ལ་མི་འདུག་བསམ་བསམ་ཅིག་དེ་བྱས་ན་དེ་ཅིག་ཡག་པོ་ཆོད་ནས་འོང་འདུག་ད་གཤིན་རྗེ་ཕོ་ཉ་ཟེར་དུས་དེ་ནི་གཤིན་རྗེ་ཟེར་མོ་དེ་ད་གཤིན་རྗེ་ཆོས་རྒྱལ་རེད་ཟེར་གོ། ད་འཆི་བདག་གཤིན་རྗེ་ཟེར་གང་ལྟར་སྲོག་གཅོད་འགྲོ་མཁན་ད་ཡ་ད་གཤིན་རྗེ་ཡིན་ཟེར་གི་ར་ཡ། ཨ་ནི་ད་གཤིན་རྗེ་ཆོས་རྒྱལ་གི་ཕོ་ཉ་ང་འོང་ནས་ད་བསད་རྒྱག་གི་བཞག་གི་རེད་གསུངས་པ་རེད། དེ་ལྟར་མི་འཆི་འགྲོ་དུས་གཤིན་རྗེ་ཟེར་དངོས་སུ་ཅི་སླེབས་འོང་མི་འདུག་སྟེ། དེ་ནི་སྨན་པའི་ལག་འབྲས་ཕོངས་པ་དང་ཡོང་ངེས་ཅན་རེད་འདུག་དེ་ལས་ངེས་པར་དུ་གཟབ་དགོས་འདུག་སྔ་མ་ཡིན་ན་ཅི་ད་ཤི་སོང་ན་གཏོང་མ་ལེན་གསུངས་པ་དེ་ནི་སྨན་པའི་ལག་གཉིས་ཤོར་བ་རེད་མི་གསུངས་པ་རེད། ད་དེང་སང་འདྲ་པོ་ཡིན་ན་དེ་འདྲའི་ཁྱོན་ནས་རེད་མི་འདུག་དེ་ནི་ནད་པ་དང་སྨན་པ་གཉིས་ཀྱི་འབྲེལ་བ་དེ་ཧ་ལམ་ཟེར་ན་ད་ཉོ་ཚོང་གི་འབྲེལ་བ་འདྲ་པོ་བྱས་ཚར་དུས་ངས་ཁྱོད་ལ་དངུལ་སྤྲད་ཀྱང་ཁྱོད་ང་ནད་དེ་བཅོས་ཐུབ་དགོས་ཟེར་མོ་རེད་འདུག་ག་དེ་བཅོས་མ་ཐུབ་དེ་བྱས་ན་ད་གྱོད་དེ་རྒྱབ་དེ་འདྲ་བྱས་ཡོང་དུས་དེ་ནི་མང་པོ་ཅིག་སྨན་པ་དེ་ཚོ་དཀའ་ལས་གཏད་ཀྱི་འདུག་དེ་དཀའ་ལས་རྐྱང་རྐྱང་མ་རེད། ད་ནད་པ་དེ་ད་རེས་དེ་ལ་སྲོག་རེད། ད་ནི་ཐ་ན་སྲོག་བཅད་མ་བཞག་ན་ཡང་ད་ནི་དེའི་མན་ཆོད་ཀྱི་ཡན་ལག་དེ་ཚོ་ལ་ཅིག་བྱ་བ་དང་ད་ནི་ཅིག་དེ་འདྲ་བྱུང་ན་ད་ཚང་མས་ཆགས་འགྲོ་ར། འོ་དེ་རེད། དེ་ཚོ་ཐོག་ལ་ད་རྗེས་མ་གཟབ་ནན་གནང་དགོས་འདུག་དེ་ནི་སྨན་པ་ཟེར་མི་དེ་ལོ་ན་གཞོན་དུས་དང་དང་པོ་གསར་པ་སྦྱང་དུས་དང་དེ་འདྲ་ལ་སོགས་པ་ལ་དེ་བློ་ཁོག་ཆེན་པོ་ཡོད་ལེ་རེད། ད་ནི་ལོ་རྒས་སྐད་ཅིག་རྒན་གོག་ཆགས་ཉམས་མྱོང་འདྲ་ཐོབ་དེ་ཚོ་འདྲ་མི་འདྲ་དེ་ཚེ་དགེ་སྐྱོན་འདྲ་མང་པོ་བྱུང་དེ་ནི་དེ་འདྲ་བྱུང་ན་ད་ནི་བློ་ཁོག་ཆུང་རུ་ཆུང་རུ་འགྲོ་གི་རེད། དེ་དགེ་སྐྱོན་དེ་ཚོ་ག་ལེ་ག་ལེ་ཤི་ཡོང་གི་རེད། འོ་དེ་འདྲ་ཆགས་ཀྱི་འདུག་མོ་ཚོ་ཁ་ཤས་དེ་ཆུ་སེར་གུར་གོ་བློ་ཁོག་དེ་ཆེ་དྲགས་བྱུང་འདུག་ད་སྐྱེས་ལོ་བྱེད་དུས་པ་དེ་སྟག་འདྲ་དགོས་སོང་རོ། དེ་བྱེད་དུས་རྦད་དེ་བརྡར་ནས་ཆུ་ནས་བྱེད་མ་ཕོད་ནས་ཞི་མི་ནང་བཞིན་ཁོམ་བསྡད་ན་འགྲིག་གི་མ་རེད་དེ། ཡང་སྟག་དེ་སྟག་ཚོད་མ་ཟིན་ན་དེ་ནི་ལག་གཉིས་ཀྱི་ཕོངས་པ་ད་དེ་ཡོང་མ་དེ་འདྲ་རེད་འདུག་དེ་བྱེད་དུས་འདི་ཚོ་ལ་དེ་ནི་དེ་མ་རིན་པོ་ཆེ་གི་ད་ཟོག་རྒན་སྙིང་རྗེ་མེད་པ་དེ་ཚོ་དངོས་གནས་ཤེས་འཇིག་དེ་ནི་ཕོ་ཉ་རེད་འདུག་གསུངས་པ་རེད་འདུག་ག།